གོང་ས་མཆོག་གིས་ཨ་མི་རི་ཀའི་མཐོ་སློབ་ཁང་ཞིག་གི་དགེ་སློབ་ཁག་ཅིག་ལ་མཇལ་ཁ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཌེན་མཱག་དང་ནོར་ཝེ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། མདོ་སྨད་རྒྱལ་རོང་ཚོ་བདུན་ཀིརྟི་དགོན་དུ་ཚད་མའི་དགུན་ཆོས་ཆེན་མོ་ཐེངས་11པ་ཚོགས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་9 པའི་ཚེས་26དང་སྤྱི་ལོ་2017ལོ་ཟླ་བ་11པའི་ཚེས་14རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་གིས་ཨ་མི་རི་ཀའི་ཨར་ལྷམ་མཐོ་སློབ་ཁང་གི་དགེ་སློབ་ཁག་ཅིག་ལ་མཇལ་ཁ་གནང་ནས། བོད་ཀྱི་སྐད་ཡིག་དང་རིག་གཞུང་དེ་སྲུང་སྐྱོབ་བྱེད་རིན་ཡོད་པ་ཞིག་རེད་ཞེས་བཀའ་གནང་ཡོད་པའི་གནས་ཚུལ། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ཡོད། Happiness, joyfulness, see, much depend on our, how to say, emotion. Emotion གང་། Mind གང་། Oh, then real sort of joyful life come. Happiness come. གོང་ས་མཆོག་གིས་ཨ་རིའི་ཨེ་ལམ་མཐོ་སློབ་ཀྱི་དགེ་སློབ་རྣམས་ལ་བོད་ཀྱི་སྐད་ཡིག་རིག་གཞུང་དེ་སྲུང་སྐྱོབ་བྱེད་རིན་ཡོད་པ་ཞིག་རེད་ཅེས་གསུངས་འདུག། ཕྱི་ལོ་2017ཕྱི་ཟླ་11ཚེས་13ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ལྷན་དུ་སློབ་སྦྱོང་དང་ཉམས་མྱོང་བརྗེ་རེས་ཀྱི་ལས་རིམ་ནང་མཉམ་ཞུགས་གནང་བཞིན་པའི་ཨ་རིའི་ཨེ་ལམ་མཐོ་སློབ་ཀྱི་དགེ་རྒན་གསུམ་དང་སློབ་ཕྲུག་11ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་འདུག། They rejected some of Buddha's own teaching. It is quite unique, isn't it? Like that. So, and that now, explanation, these things. Now, Tibetan language is the best language. Now I notice. Sanskrit, dead language. Modern Hindi, no hope. And English, no hope. So only གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་དེ་དད་པ་དང་དག་སྣང་གཅིག་པུ་ཡི་ཐོག་ནས་འགྲོ་རྒྱུ་ཞིག་མ་ཡིན་པར། རྒྱུ་མཚན་དང་རིགས་པའི་ཐོག་ནས་འགྲོ་དགོས་པ་ཞིག་རེད། སངས་རྒྱས་རང་གི་གསུང་ལ་ཡང་བརྟག་དཔྱད་ཞིབ་འཇུག་བྱོས་གསུངས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡི་པཎ་གྲུབ་དེ་ཚོ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། དེ་ཚོ་ཡི་ལྟ་གྲུབ་འགྲེལ་བཤད་རྒྱག་དགོས་ན་བོད་སྐད་ཡིག་དེ་ཡག་ཤོས་ཡིན་པའི་ཉམས་མྱོང་བྱུང་སོང་། དེང་སང་ལེགས་སྦྱར་གྱི་སྐད་ནི་མེད་པ་ཆགས་ཚར་བ་རེད། དེང་དུས་རྒྱ་གར་གྱི་ཧིན་དི་ཡི་སྐད་ལ་རེ་བ་ཡོད་པ་མ་རེད། དབྱིན་ཇི་ཡི་སྐད་ལ་ཡང་རེ་བ་ཡོད་མ་རེད། རྒྱ་ཡིག་ལ་ཡང་རེ་བ་ཡོད་པ་མ་རེད། དེ་དུས་དམིགས་བསལ་བོད་ཀྱི་སྐད་ཡིག་ཐེ་བའི་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་བྱེད་རིན་ཡོད་པ་ཞིག་ཚོར་གྱི་འདུག་ཅེས་གསུངས་འདུག། It was an experience that's really hard to describe because there's so many emotions going through གོང་ས་མཆོག་མཇལ་དུས་ཀྱི་སེམས་ཚོར་དེ་ཧ་ཅང་གི་འགྲེལ་བཤད་རྒྱག་ཁག་པོ་ཞིག་རེད་འདུག། རེ་ལྟོས་དང་གུས་བརྩི་སོགས་ཀྱི་སེམས་ཚོར་མང་པོ་ཞིག་ཡོང་གི་འདུག། འོན་ཀྱང་སེམས་ལ་ཞི་བདེ་སྔར་ལས་མང་བ་ཞིག་ཡོང་གི་འདུག། ཁོང་གིས་གང་གསུངས་པ་དེ་དག་ཚང་མ་དོན་དངོས་ཀྱི་སོ་སོ་ཡི་མི་ཚེ་ནང་ཉམས་མྱོང་གང་བྱུང་བ་དང་ཡོངས་སུ་མཐུན་པ་ཞིག་ཆགས་ཀྱི་འདུག་ཅེས་གསུངས་སོང་། I really, really enjoyed hearing him laugh. I think that's ཟླ་བ་1ཙམ་གྱི་སྔོན་དུ་གཙུག་ལག་ཁང་དུ་གསུང་ཆོས་ཞུས་པ་ཡིན། འོན་ཀྱང་སྐུ་སྒེར་དུ་དངོས་སུ་མཇལ་བ་དེ་ཐེངས་དང་པོ་ཡིན། ཐེངས་འདིར་ཁོང་གི་ཤེས་རབ་དང་རྣམ་དཔྱོད་མཇལ་བྱུང་། ཁོང་གི་བཞད་མོ་དེ་ཧ་ཅང་སྐྱིད་པོ་བྱུང་སོང་། དེ་ནི་ངོ་མཚར་ལྡན་པ་ཞིག་རེད་ཅེས་གསུངས་སོང་། I'd seen many videos of His Holiness. I've read some of his books. ངས་གོང་ས་མཆོག་གི་བརྙན་པར་མང་པོ་ཞིག་ལྟ་མྱོང་ཡོད་ལ། དེབ་ཀྱང་ཀློག་མྱོང་ཡོད། བརྙན་པར་ལས་གསུང་ཡང་ཐོས་མྱོང་ཡོད་པ་རེད། འོན་ཀྱང་ཐེངས་འདིར་དངོས་སུ་མཇལ་བ་དང་མཉམ་དུ་གད་མོ་བགད་པ། དྲི་བ་དྲིས་ལན་སོགས་དངོས་སུ་མཇལ་འཕྲད་བྱུང་བ་རེད། དྲ་རྒྱ་བརྒྱུད་ཁོང་གི་གསུང་ཆོས་དང་དེབ་དེ་ཚོ་ཡི་ཐོག་ནས་ཁོང་གི་རྣམ་དཔྱོད་ང་ཚོ་ལ་སྤེལ་གྱི་ཡོད་པ་རེད། དེ་ནི་ཧ་ཅང་གི་རིན་ཐང་ཆེན་པོ་ཞིག་དང་། ནམ་ཡང་བརྗེད་མི་སྲིད་པ་ཞིག་རེད་ཅེས་གསུངས་སོང་། སློབ་ཕྲུག་དེ་དག་ནི་མཐོ་རིམ་རིག་གནས་རབ་འབྱམས་པ་སློབ་སྦྱོང་གནང་བཞིན་པ་དང་། ཚང་མ་ལོ་ན་21ནས་24བར་རེད་འདུག། ཨ་རི་ནས་ཨ་ལན་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཁོ་རང་ཚོས་ལབ་ན། གོང་ས་མཆོག་དངོས་སུ་མཇལ་དུས་དེའི་ཚོར་སྣང་དེ་ཧ་ཅང་གི་འགྲེལ་བཤད་བྱེད་དཀའ་བ་ཅིག་རེད་འདུག་ཅེས་གསུངས་ཀྱི་འདུག། པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཌེན་མཱག་དང་ནོར་ཝེ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤེལ་བའི་གནས་ཚུལ་ནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་11ཉིན་ཌེན་མཱག་གི་རྒྱལ་ཁབ་ནང་ལ་ཕེབས་ནས། ཡུལ་དེའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ནས། བོད་ནང་གི་ཁོར་ཡུག་གནས་སྟངས་གལ་ཆེ་བའི་སྐོར་དང་། དེ་བཞིན་བོད་ཀྱི་ས་ཁམས་དམིགས་བསལ་རང་བཞིན་སྐོར་ངོ་སྤྲོད་གནང་སྟེ། བོད་དེ་བཞིན་ཨེ་ཤེ་ཡ་གི་ཆུ་མཛོད་ལྟ་བུར་ངོས་འཛིན་གྱིས། བོད་ནང་གི་ཁོར་ཡུག་ལ་གཏོར་སྐྱོན་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཆུའི་ཐོན་ཁུངས་མཉམ་སྤྱོད་ཀྱི་གྲོས་མཐུན་ལ་ས་རྟགས་བཀོད་མེད་པར་བརྟེན། རྒྱ་ནག་གཞུང་གིས་བོད་ཀྱི་གཙང་བོ་ཁག་ཆུ་རགས་མང་བོ་བརྒྱབ་པ་དང་། བོད་ཀྱི་ཆུ་གང་བྱུང་གི་ཁ་ལོ་བསྒྱུར་བ་སོགས། བོད་ཀྱི་ཆུའི་འབྱུང་ཁུངས་ལ་གནོད་སྐྱོན་ཕོག་ནས། མ་འོངས་པའི་བོད་ཀྱི་ཆུའི་ཐོན་ཁུངས་ལ་ཉེན་ཚབས་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་བོད་ནང་བོད་མི་100་ལྷག་གིས་རང་ལུས་མེར་སྲེག་བཏང་དགོས་དོན་རྒྱུ་རྐྱེན་ངོ་སྤྲོད་གནང་ཡོད་པའི་ཁར། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་དགོན་ནང་བསྟན་སློབ་གླིང་གི་དགེ་བཙུན་རྣམས་ཕྱིར་འབུད་དང་གྲྭ་ཤག་གཏོར་བཤིག་གི་གནས་སྟངས་སྐོར་ཡང་ངོ་སྤྲོད་གནང་འདུག། ཡང་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་ལ་སློབ་གཉེར་བྱ་རྒྱུར་དམ་དྲག་བཀག་སྡོམ་གྱི་སྲིད་ཇུས་འཛིན་བཞིན་ཡོད་པ་སོགས་ངོ་སྤྲོད་བྱས་འདུག། ཚེས་12་ཉིན་སྲིད་སྐྱོང་མཆོག་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་གི་ནང་ཕེབས་འབྱོར་གྱིས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་བོད་དོན་སྐོར་གསུང་བཤད་གནང་བའི་ནང་། ནོར་ཝེ་ནང་བོད་དོན་ལས་འགུལ་སྤེལ་མཁན་ཚོས་བོད་དོན་ཐོག་ལ་ད་ལྟའི་བར་ལས་འགུལ་སྤེལ་བ་དེ་དག་བོད་ཀྱི་རྩ་དོན་མུ་མཐུད་དུ་གནས་རྒྱུར་འབྲེལ་བའི་ཟམ་པ་ལྟ་བུ་ཞིག་ལ་ངོས་འཛིན་གྱིས་མུ་མཐུད་དུ་ལས་འགུལ་སྤེལ་དགོས་པའི་སྐོར་དང་། ཡང་སྲིད་སྐྱོང་མཆོག་གིས་བོད་ས་ཤོར་ཡོད་ན་ཡང་ཉི་མ་གཅིག་རང་དབང་ཏན་ཏན་ཐོབ་ཀྱི་རེད་ཅེས་གསུངས་འདུག། ལྷ་སྤྱི་ཚོགས་ཞབས་ཕྱི་དང་ཤེས་ཡོན་ལྟེ་གནས་ཁང་དབུ་བརྙེས་ནས་ལོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཕྱི་ཁང་ནི། གཙོ་ཆེར་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བོད་ནས་ཕེབས་པ་གི་གསར་འབྱོར་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་ལ། དབྱིན་ཇི་དང་ཧྥ་རན་ཆི། རྒྱ་ཡིག་དང་འཇར་མན། བོད་ཡིག་གིས་མཚོན་སྐད་ཡིག་སློབ་ཁྲིད་དང་། དུས་དེབ་དང་དྲ་ཚིགས་གསར་བཟོ། སྐྱབས་བཅོལ་བོད་མིའི་སྤྱི་ཐབ་དང་ཁོར་ཡུག་གི་གོ་རྟོགས་ལས་འགུལ། འཕྲོད་བསྟེན་སོགས་ཀྱི་དཔེར་ན་སྐད་ཡིག་འཛིན་གྲྭ་གཅིག་པོ་ལ་ཆ་མཚོན་ན། ད་བར་སློབ་ཕྲུག་12000་ལྷག་ཞུགས་ཏེ། སྤྱི་ཚོགས་ཞབས་ཕྱི་གནང་མཁན་གྱི་ཚོགས་པ་ཆེ་གྲས་ཟིག་ཏུ་གྱུར་ཡོད་པས། ཚོགས་པ་དེ་བཙུགས་ནས་མི་ལོ་ཧྲིལ་བོ་20་འཁོར་བ་གི་དགའ་སྟོན་ཟིག་སྤྱི་ཟླ་11་པ་གི་ཚེས་པ་11་ཉི་མ་བཞུགས་སྒར་ཟློས་གར་ཚོགས་ཁང་དུ་གནང་ཡོད་ཅིང་། དེ་ལ་བཞུགས་སྒར་གྱི་ཚོགས་སྡེ་འདྲ་མིན་ནས་སྐུ་ཚབ་སྐུ་མགྲོན་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་སྐུ་མགྲོན་གཙོ་བོ་སོགས་ལ་ཕེབས་ཏེ། ལྷ་ཚོགས་གཙོ་ངག་དབང་རབ་རྒྱས་ཀྱིས་ཚོགས་པ་གི་ལོ་རྒྱུས་ལས་བསྡོམས་ངོ་སྤྲོད་དང་། ཚོགས་པ་དེར་ཡུན་རིང་ཞབས་ཕྱི་གནང་མཁན་ཚོར་ཆེ་མཐོང་གསོལ་རས་སོགས་ཕུལ་མཐར། སྐུ་མགྲོན་གཙོ་བོ་ནས་ཚང་མས་ལྷ་ཚོགས་པ་ལ་མིག་ལྟོས་དང་རྒྱབ་སྐྱོར་གནང་དགོས་པ་གི་སྐོར་གྱི་ལམ་སྟོན་གནང་སོང་། ང་ཚོ་ད་ལྷ་སྤྱི་ཚོགས་ཞབས་ཞུ་ལྟེ་གནས་ཁང་གི་དངོས་གནས་ཀྱི་ད་ཅིག་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ། ད་ལྷ་སྤྱི་ཚོགས་ཟེར་དེ་གི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ཤེས་ཡོན་གྱི་ཐོག་ནས་ཡང་ད་ཅིག་སྐད་ཡིག་སྦྱོང་ཡ་མཚོན་པའི་གི་དེ་འདྲས་ཀྱི་ཐོག་ནས་ད་རོགས་སྐྱོར་ཞེ་པོ་གནང་འདུག་བ། གནང་བ་ཙམ་མ་ཟད་ད་ཁོ་རང་ཚོ་ཅིག་དེ་ནང་ལོགས་ལ་འཛུལ་ཞུགས་གནང་མཁན་དེ་ཚོ་ལ་ཡང་དཔེ་ཕན་ཐོགས་བྱུང་ཟེར་ནས་སོ་སོ་གི་ཉམས་མྱོང་དེ་ཚོ་མར་གསུངས་ཡོང་དུས། དངོས་གནས་ཀྱི་ད་ཅིག་ལྷ་སྤྱི་ཚོགས་ཞབས་ཞུ་ལྟེ་གནས་ཁང་དེ་གི་ད་བར་དུ་དངོས་གནས་ཀྱི་ད་སྤྱི་ཚོགས་ལ་རོགས་འདེགས་དང་ཨ་ནི་རོགས་སྐྱོར་དེ་འདྲ་ཧ་ཅང་གི་ད་རླབས་པོ་ཆེ་བསྒྲུབས་འདུག་བ་བསམ་བསམ་གི་ད་ང་རང་ཚོ་ཚང་མ་ལ་ཡང་ཀུན་སློང་ཅིག་བཤད་སོང་བ། དེ་བཤད་པ་གཞི་བཟུང་གི་ཐོག་ནས་ད་དེ་རིང་ང་ཚོ་འདི་ཚོགས་ཁང་ནང་ད་མི་བརྒྱ་ཕྲག་ཁ་ཤས་འཛོམས་བཞག་དེ་འཛོམས་པའི་གི་ཐོག་ནས་ད་ང་རང་ཚོ་དེ་རིང་བསམ་བློ་ཅུང་ཟད་བཤད་པ་ཙམ་མ་ཡིན་པའི་ད་འདི་ནས་ཕར་ཐོན་ནས་ཁོ་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་འོང་དུས་དེའི་གི་ཁོ་རྒྱབ་སྐྱོར་བྱེད་ཐུབ་ཡ་དང་སོ་སོ་སྒེར་ལ་ཡང་ཀུན་སློང་དེ་བྱེད་ཐུབ་དགོས་ཡ་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག། དེ་ལྟར་ལྷ་ཚོགས་པས་བོད་མི་དང་ས་གནས་རྒྱ་གར་ཡུལ་མི། མི་རིགས་གཞན་གྱི་དབྱེ་བ་མེད་པར་ཞབས་ཕྱི་གནང་གི་ཡོད་པ་རེད་འདུག། སྐད་ཡིག་དང་ལེགས་བྱང་དར་སྤེལ་བྱས། ཨ་ནི་སྤྱི་ཚོགས་ཞབས་ཞུ། ཤེས་ཡོན་སློབ་གསོ། འཕྲོད་བསྟེན་དང་ཁོར་ཡུག་སྲུང་སྐྱོབ་སྐོར་གྱི་ལས་འགུལ་བྱས་རེད་བ། ཨ་ནི་དང་བླངས་འབྲེལ་མཐུད། ཨ་ནི་རིག་གཞུང་བརྗེ་རེས་དུ་ཞུ་བསྡད་ཀྱི་རེད། ཨ་ནི་སྤྱིར་བཏང་ཞབས་ཕྱི་ཞུ་ཡ་གཙོ་བོ་དེ་བོད་པ་ཙམ་མ་ཡིན་པ། ཨ་ནི་ས་གནས་ཡུལ་མི་དང་དེ་ནང་གི་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་ག་རེ་ལབ་དགོས་རེད། ད་མི་རིགས་གཞན་པ་དེ་འདྲ་ཆེས་མང་པོ་ལ་དུ་ཉིན་ལྟར་རེ་གི་ཕལ་ཆེར་མི་200་ནས་300་བར་ལ་ད་དུ་ཞབས་ཕྱི་ཞུ་བསྡད་ཀྱི་རེད་ཞུ་ཡིན་ལགས། ལྷ་ཚོགས་པ་གི་སྤྱི་ཚོགས་ཞབས་ཕྱི་གནང་བ་དེས་དགེ་རྒན་ཚོར་སེམས་ཤུགས་འཕར་བ་དང་། སློབ་ཕྲུག་རྒན་གཞོན་ཀུན་ལ་ཧ་ཅང་གི་ཕན་ཐོགས་བྱུང་བཞིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཁ་ལག་དེ་རེད། དེ་ནས་དབྱིན་ཇི་སྦྱོང་ཡ་དེ་ཚོ། ང་སྔ་མ་2010་ལ་ཡོང་ཡིན་ན། དེ་ནས་ང་ཡི་ABCD་འདྲ་པོ་སྦྱོང་ཡིན། དེ་ནས་ད་ར་དབྱིན་ཇི་གང་ལ་གང་འཚམ་ཕར་རྒྱག་ན་རྒྱག་ཐུབ་ཀྱི་འདུག། ཚུར་ཡག་པོ་གོ་གི་ཡོད། ག་རེ་ཟེར་ན་དབྱར་ཁ་དེ་ཚོ་ཁོ་ཚོ་ཝ་ལན་ཊི་ཡར་དེ་ཚོ་དཔེ་མང་པོ་ཡོང་གི་འདུག་ཨ། དེ་ཚོ་དཔེ་ཁོ་ཚོ་གི་སྤྲད་གི་འདུག། དེ་ཆུ་ཚོད་2-3་དེ་ཚོ་ཆ་ལ་འགྲོ། དེ་ཉན་དེ་ད་དེ་ཚོ་དབྱིན་དཔེ་ཡག་པོ་གོ་གི་འདུག། དེ་ནས་ཕན་ཡག་པོ་ཐོགས་སོང་། ཨ་ནི་ད་ལྷ་དེ་དཔེ་གལ་ཆེན་པོ་ཡིན། ང་རང་ཆ་བཞག་ན། ཨ་ནི་ཉི་མ་ང་སློབ་གྲྭ་འགྲོ་དུས་ཙམ་པ་ནས་ཁོ་རང་ང་ཟླ་བ་གཉིས་གུང་སེང་གང་ཚ་ལྷ་ལ་དབྱིན་ཇི་སྦྱང་གི་ཡོད། ཨ་ནི་ད་ལྟ་རུ་ཆ་བཞག་ན་ཨ་ནི་ད་ལྟ་རྒྱ་ཡིག་དང་དབྱིན་ཇི་ཨེཌ་ཝན་སི་སྦྱང་གི་ཡོད། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་ལྷ་སྤྱི་ཚོགས་ཞབས་ཕྱི་ཁང་བཙུགས་ནས་མི་ལོ་20་ཐམ་པ་གི་རིང་ང་། ཁོང་རྣམ་པ་ཚོ་གི་རིན་མེད་དང་དང་བླངས་ལ་སོགས་པ་གི་སྒོ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་འཕྲོད་བསྟེན་དང་ཤེས་ཡོན། དེ་བཞིན་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་གི་སྟེང་ང་ཞབས་ཕྱི་ཧ་ཅང་མང་པོ་ཅིག་བསྒྲུབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཕྱི་ཟླ་12་པའི་ཚེས་10་ཉིན་ཏེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་རུ་བོད་དོན་ཆེད་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་རྒྱུར་གྲ་སྒྲིག་ཚོགས་འདུ་ཞིག་ཟླ་བ་འདིའི་ཚེས་11་དང་12་ལ་ཚོགས་འདུག། ད་ཐེངས་ཀྱི་ཚོགས་འདུ་འདི་ལ་བྱང་ཨ་རིའི་སྤྱི་འཐུས་རྣམ་གཉིས་དང་སྐུ་ཚབ་དོན་གཅོད། དེ་བཞིན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཅིག་གི་སྐུ་ཚབ་བཅས་གོ་སྒྲིག་གནང་མཁན་རྣམས་ཞུགས་ཡོད་པ་དང་། ཚོགས་འདུ་གོ་སྒྲིག་གནང་མཁན་གྲས་བྱང་ཨ་རིའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་གིས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནི་རྒྱལ་སྤྱིའི་ནང་གནད་འགག་ཆེ་བའི་ས་གནས་གལ་ཆེན་པོ་ཞིག་ཆགས་ཡོད་པས། གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ས་གནས་འདིར་སྤེལ་རྒྱུ་གཏན་འཁེལ་བ་རེད། ཉེ་ཆར་བྱུང་བའི་གནས་ཚུལ་འདྲ་མིན་ལ་མ་ལྟོས་པར། བོད་ཀྱི་རྩ་དོན་ལ་དམིགས་ནས་ཚང་མ་མཉམ་ཞུགས་གནང་རྒྱུའི་འབོད་སྐུལ་ཞུ་གི་ཡོད་ཞེས་གསུངས་འདུག་དེ་བཞིན་བྱང་ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས། ད་ཐེངས་ཀྱི་ལས་འགུལ་འདི་བོད་ནང་གི་བོད་མི་ཚོ་ལ་ཁ་ཙམ་མ་ཡིན་པར། ལག་ལེན་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། དེ་བཞིན་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པ། རྒྱལ་སྤྱིའི་སྤྱི་ཚོགས་ལ་ཤེས་རྟོགས་སྤེལ་རྒྱུ་སོགས་དམིགས་ཡོད་ཚུལ་གསུངས་འདུག་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་སྤེན་པ་ཚེ་རིང་ལགས་ཚོགས་འདུ་འདི་ལ་ཞུགས་ཡོད་པ་དང་། ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་། གཞི་རྒྱ་ཆེ་བའི་ལས་འགུལ་མ་བརྩམས་སྔོན། སྤྱི་ཟླ་11པའི་ཚེས་30ནས་བཟུང་ལས་གནས་ནས་གནས་དབྱུང་བྱུང་བར། སྤྱི་ཚོགས་ནང་གླེང་སློང་མང་བོ་ཞིག་བྱེད་བཞིན་ཡོད་པ་དང་། ཡིན་ན་ཡང་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས། བོད་ཀྱི་རྩ་དོན་གལ་ཆེན་དུ་བརྩིས་ནས། བོད་མི་རྣམས་ལས་འགུལ་འདིའི་ནང་དུ་མཉམ་ཞུགས་གནང་དགོས་པའི་འབོད་སྐུལ་བརྙན་ཐུང་ཞིག་ལས་འགུལ་གོ་སྒྲིག་ཚོགས་ཆུང་གིས་འགྲེམས་སྤེལ་བྱས་ཡོད་པར་གཟིགས་རོགས། འདིའི་ལས་འགུལ་འདི་ད་ལྟ་བར་དུ་ང་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་ང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གཞི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གཅིག་ནས་2017ལོ་དེ་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ལས་འགུལ་གྱི་ལོ་བྱས་ནས་གསལ་བསྒྲགས་གནང་ཡོད་རེད། ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་དྲག་པོའི་ལས་གཞི་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་དེ་ཨ་ནི་དྲང་པོའི་འཐབ་རྩོད་ཡིན་པ། འཚེ་མེད་ཞི་བའི་གི་འཐབ་རྩོད་ཡིན་པ། ཅིག་མིའི་ཆེ་མཐོང་དོན་དག་ཡིན་པ། འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཡིན་པ། ཨ་ནི་དཀའ་རྙོག་འཛམ་བུ་གླིང་འདི་ནང་དཀའ་རྙོག་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་ཞི་འགྲིག་བྱས་བྱས་ཞི་མོལ་བྱས་བྱས་ཐག་གཅོད་དགོས་ཡ་གནས་སྟངས་དེ་འདྲའི་ཅིག་གཞི་རྩ་བཞག་པའི་ཐོག་ནས་ཨ་ནི་བྱེད་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གནས་སྟངས་མཐོ་དམའ་ཟེར་བའི་ཏན་ཏན་ཡོང་སྲིད་ཀྱི་རེད་དེ། ཁོ་ཁྱད་པར་ཡོད་མ་རེད། ཁོ་དུས་ཚོད་དུས་ཚོད་དེ་འདྲ་ཡོང་བསྡད་ཀྱི་རེད་དེ། ཡིན་ནའི་དེ་འདྲའི་གི་རྐྱེན་པས་ཀྱི་ཡང་ང་ཚོ་ལས་འགུལ་སྤེལ་ཡ་ལ་ཡ་དོ་ཕོག་དེ་འདྲ་ཕྱིན་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རིང་ལས་འགུལ་འདིའི་ནང་ལ་ཡ་ཨ་ནི་བྱང་ཨ་མི་རི་ཀའི་གི་ད་གཙོ་བོ་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་དེའི་གི་གཡས་གཡོན་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ཚང་མ་ལོ་ད་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མི་མང་དེ་ཉིན་མོ་དེ་འཛོམས་བྱས་ཨ་ནི་མཉམ་ཞུགས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ད་ལྟ་ང་དོན་གཅོད་ཀྱི་ད་ལས་འགན་མ་འཁྱུར་གྱི་གོང་ལ་ཡ་ཨ་ནི་མི་མང་ཚང་མ་ལོ་ལ་ཡ་འབོད་སྐུལ་ཞུ་ཡ་དེ་དེ་ཡིན། དེ་ང་ཚོ་གང་ཟག་གི་གནས་ཚུལ་དང་དེ་འདྲའི་མ་བརྩིས་པ་བྱས་རྩ་དོན་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་ནང་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་ཞེས་ནས་སླར་ཡང་འབོད་སྐུལ་ཞུ། བཞུགས་སྒར་རྡ་རམ་ས་ལ་རུ་བོད་རིགས་དང་རྒྱ་གར་མི་སྣ་ཁག་ཅིག་ལ་རྩོད་རྙོག་འདུམ་འགྲིག་བྱེད་ཕྱོགས་སྐོར་གྱི་སྦྱོང་བརྡར་སྤྲད་ཡོད་པའི་སྐོར། ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་གོ་སྒྲིག་འོག་འདི་ཚེས་13ཉིན་ནོར་བུ་གསོལ་མགྲོན་ཁང་གི་ཚོགས་ཁང་ནང་དུ་རྡ་རམ་ས་ལའི་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་ལྕམ་རཇ་ནི་བྷེ་ཡས་མཆོག་དང་འཐུས་མི་ཁག་ཅིག་གཞན་ཡང་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གཙོས་རྒྱ་གར་དང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་བཅས་མི་སྣ་20བརྒལ་བ་ཙམ་ཞིག་ལ་སྤྱི་ཚོགས་འཆམ་མཐུན་གནས་ཐབས་དང་ས་གནས་ཀྱི་ཛ་དྲག་དཀའ་ངལ་ངོས་འཛིན་ཐོག་དེ་སེལ་ཐབས་དང་འབྲེལ་བའི་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་ཞིག་ཚོགས་གནང་སོང་བས། སྐབས་དེར་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ཚོས་ས་གནས་ནང་འཕྲད་བཞིན་པའི་དཀའ་ངལ་སྐོར་བསམ་ཚུལ་བརྗེ་ལེན་གནང་སོང་། གཙུག་ལག་ཁང་གི་ཕེབས་ལམ་ལ་ད་ལྟ་རྒྱ་གར་གྱི་འདུག་སེ་ཨར་ཁང་ཞིག་འདུག་སེ་སྒོ་ཕྱེ་ཡོད་རེད། དེ་ཡིན་དུས་ཀ་འདི་ཕལ་ཆེར་ཏག་ཏག་ཞིག་ཁྱོན་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་དགོང་དག་མཚན་ལ་མི་དེ་ཚོས་ཨ་རག་ཉོས་འདི་མདུན་ལ་དཔེ་མི་རབ་སྲིད་ཚང་མ་དེ་འཛོམས་ཡ་ཅིག་དང་། འདིའི་སྒང་ལ་ག་རེ་གནད་འགག་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་དེང་སང་མེག་ལོར་ལ་མི་ཕལ་ཆེར་གྱིས་ཨ་རག་ག་པར་རག་གི་འདུག་ལབ་དུས་ཀ་རྒྱལ་བ་རིན་པོ་ཆེ་ཕེབས་ལམ་ལ་རག་གི་འདུག་ཟེར་ལབ་ནས་རྒྱལ་བ་རིན་པོ་ཆེ་མཚན་དེ་འདིའི་བར་ལ་སྦྱར་ནས་ཡོང་བསྡད་ཡ་བྱུང་གི་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ད་དེ་རིང་དེ་ང་ཚོའི་ཚོགས་འདུ་འདི་ལ་ད་ལྟ་ང་རང་ཚོ་རྡ་རམ་ས་ལ་ས་གནས་ཀྱི་མེ་ཡར་འདུག་ཕེབས་ཡོད་རེད། ཨ་ནི་ཁོ་རང་ལ་ཡ་འདུག་ཞུ་རྒྱུ་བྱུང་། སྐུ་མཁྱེན་བྱུང་ན་འདི་ཨར་ཁང་འདི་བསྡད་པ་དེ་སྒོ་རྒྱག་རོགས་གནང་འདུག་ཟེར་ཡ་འབོད་སྐུལ་ཞུ་ཡིན་ལགས། ད་ལྟའི་ཆར་མེག་ལོར་གྷན་ཇི་ཁུལ་དུ་བོད་རིགས་གཞོན་སྐྱེས་མང་པོ་ཞིག་མཚན་ཚོགས་ཀྱི་རྐྱེན་པས་འཕྲོ་བརླག་འགྲོ་ཉེན་ཡོད་པའི་སྐོར་བསམ་ཚུལ་ཡང་བཏོན་གནང་སོང་། ལོ་ན་དེ་ཡར་སོན་ཡོང་དུས་ཙམ་པ་འཕྲོ་བརླག་མ་ཕྱིན་པ་བྱེད་ཡ་དེ་འགན་དེ་ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡང་ཡོད་རེད། དེ་ཡིན་དུས་གཞོན་སྐྱེས་ཚོ་གིས་འདི་འདྲས་མ་གནང་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་ཡ། ད་ད་རེས་ཚོགས་འདུའི་ནང་ལོགས་ལ་ཤུགས་ཆེ་ཡ་ཅིག་འདི་སྒང་ལ་ཡ་ང་ཚོ་བཀའ་མོལ་བྱུང་སོང་ཟེར་བྱས་ཞུ་ཡ་ཡིན་ལགས། དཀའ་ངལ་འདི་ཚོའི་ཐད་ས་གནས་གྲོང་སྡེ་ལྷན་ཚོགས་ནས་དགོངས་བཞེས་གནང་རྒྱུ་ཡིན་པའི་སྐོར་ལ། तो मुझे लगता है सबसे पहले हमें गार्बेज के ऊपर ही स्ट्रांगली काम करने की ज़रूरत है। ས་གནས་ནང་འཕྲད་བཞིན་པའི་དཀའ་ངལ་མང་དག་ཞིག་ཡོད་པ་དེ་ཚོ་སེལ་སླད་གྲོང་སྡེ་ལྷན་ཚོགས་ནས་ལག་བསྟར་བྱེད་དགོས་ཁག་ཅིག་འཕྲལ་དུ་ལག་བསྟར་བྱེད་རྒྱུ་དང་། དེ་བཞིན་གཙུག་ལག་ཁང་འགྲོ་ལམ་དུ་ཨར་ཁང་བཙུགས་ཡོད་པ་དང་གློག་སོགས་ཀྱི་དཀའ་ངལ་དེ་ཚོའི་ཐོག་ལའང་འབྲེལ་ཡོད་ཁག་ལ་འབྲེལ་གཏུག་བྱ་རྒྱུ་ཡིན། གད་སྙིགས་སྐོར་དེ་ཛ་དྲག་ཆགས་འདུག་པས་དཀའ་ངལ་དེ་སེལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡིན་ཅེས་གསུངས་གནང་སོང་། ཚོགས་འདུ་འདིའི་ཐོག་ནས་ཕན་ཐོགས་ཡོང་རེ་ཡོད་པའི་སྐོར་ལ། བསམ་ཚུལ་འདི་གའི་དེ་ཧུར་ཐག་འབད་ཐག་སྤུངས་སོང་། དེ་ནང་བཞིན་གྱི་ལག་བསྟར་བྱེད་མཁན་ཚོས་ཁོ་རང་ཚོ་ངོས་ནས་ད་མུ་མཐུད་ད་དུང་མེ་ཡར་འགྲོ་བ་ཡིན་པ་ཡིན་ན་ཆ་བཞག་ན་མེ་ཌམ་ར་ཇི་ནི་མོ་རང་གིས་ད་མགྱོགས་པོ་དེ་དུས་ཚོད་མང་པོ་མ་འགྱངས་པའི་ཐོག་ནས་མགྱོགས་པོ་ཚོགས་འདུ་ཡང་མགྱོགས་ཅིག་སྐོང་གི་ཡིན། དེ་ནང་ལོགས་ལ་ཨ་ནི་དངོས་གནས་ད་འདི་ལས་དཔོན་པོ་མཐོ་བ་དེ་འདྲའི་སྐད་བཏང་བྱས་ཨ་ནི་ང་ཚོ་ཡང་དེ་འདྲའི་དཀའ་ངལ་འདི་གའི་དེ་ཡར་བཏོན་བྱས་ཨ་ནི་ང་ཚོ་འདི་སྒང་ལ་ག་འདྲ་ཐབས་ལམ་འཚོལ་དགོས་ཀྱི་འདུག་མེད་ཡང་སྐད་ཆ་བཤད་ཀྱི་ཡིན་ན་དེ་འདྲའི་སྐད་ཆ་བྱུང་སོང་། འདི་ངའི་འདོད་པ་ཁེངས་པོ་རུ་བྱུང་སོང་ལ། བོད་ཀྱི་རྩོད་རྙོག་འདུམ་འགྲིག་ཁང་གི་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་དེ་ཐོག་མར་ཕྱི་ལོ་2009་ལོ་ནས་འགོ་འཛུགས་གནང་བ་ཞིག་རེད་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་ས་ནོར་བུའི་གསོལ་མགྲོན་ཁང་ནས། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། མདོ་སྨད་རྒྱལ་རོང་ཚོ་བདུན་ཀིརྟི་དགོན་དུ་ཀིརྟི་དགོན་གྱི་གདན་ས་གོང་འོག་གཙོས་པའི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་11་པ་དེ་ཕྱི་ཟླ་10་པའི་ཚེས་26་ནས་དབུ་འཛུགས་ཀྱིས་ཕྱི་ཟླ་11་པའི་ཚེས་10་ཉིན་ཡོངས་སུ་ལེགས་འགྲུབ་བྱུང་འདུག་དེ་ཡང་བཞུགས་སྒར་ལ་རྟེན་གཞི་བྱས་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་ག་གནས་ཚུལ་བཏང་བ་ལྟར་ན། ཕྱི་ལོ་2007་ལོ་ནས་གསར་དུ་ཚོགས་པའི་ཚད་མའི་དགུན་ཆོས་ཆེན་མོ་འདི་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། ཀིརྟི་དགོན་གྱི་གདན་ས་ཆེ་ཁག་སྟག་ཚང་ལྷ་མོ་ཀིརྟི་དགོན་པ་དང་རྔ་བ་ཀིརྟི་དགོན། མཚོ་བདུན་ཀིརྟི་དགོན། ཧོར་གཙང་ཀིརྟི་དགོན་བཞི་ལ་ལོ་ལྟར་རེས་མོས་ཀྱིས་འཚོགས་བཞིན་ཡོད་ཀྱང་། སྐབས་མང་པོ་ཞིག་ལ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དོགས་གཞིའི་འོག་ནས་གནས་ཚུལ་འདྲ་མིན་ལ་ཁ་གཡར་ནས་བཀག་འགོག་གི་འཆར་གཞི་དང་འགྲོ་ལུགས་ཇི་བཞིན་འཚོགས་མ་ཐུབ་པ་ཐེངས་མང་པོ་བྱུང་ཡོད་པ་རེད། ཚད་མའི་དགུན་ཆོས་ཆེན་མོ་འདི་ནི་ཉིན་གྲངས་20འི་རིང་འཚོགས་རྒྱུའི་ཉི་ཤུའི་ཆོས་ཐོག་ཆེན་མོ་ཞིག་ཡིན་ན་ཡང་། ད་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་རྐྱེན་པས་ཉིན་བཞི་ཕྱི་ནུར་གྱིས་འཚོགས་དགོས་བྱུང་ཡོད་འདུག་ད་ལོའི་དགུན་ཆོས་ཆེན་མོ་འཚོགས་ཡུལ་རྒྱལ་རོང་མཚོ་བདུན་ཀིརྟི་དགོན་དགེ་འདུན་བཀྲ་ཤིས་ཆོས་གླིང་འདི་ནི། མཁར་དགེའི་ཏཱ་རོ་འཇམ་དབྱངས་ཀྱིས་མཚོ་བདུན་གྱི་དགོན་ཆུང་རྣམས་གཅིག་ཏུ་བསྡུས་ཏེ། ད་ལྟའི་དགོན་པ་འདི་ཕྱག་བཏབ་པ་ཞིག་དང་། རྗེས་སུ་ཀིརྟི་སྐུ་ཕྲེང་བརྒྱད་པ་བློ་བཟང་འཕྲིན་ལས་མཆོག་གདན་དྲངས་ནས། ཕྱི་ལོ་1868་ལོ་དགོན་པ་འདི་ཁོང་ལ་དད་འབུལ་མཛད་པ་ནས་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་བསྐྱངས་ཡོད་པ་རེད་འདུག་བདེ་སྲུང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུད་སི་རུ་ཆབ་སྲིད་བཙོན་པ་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་བཞུགས་ཡུལ་གྱི་རྒན་གསོ་ཁང་ལ་གཟིགས་སྐོར་དུ་ཕེབས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཐུར་བིན་ཏ་གྲོང་རྡལ་གྱི་ནང་རྟེན་གཞི་བཟུང་བའི་ཆབ་སྲིད་ཀྱི་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་བཞུགས་ཡུལ་ལིན་ཏ་ཧའུ་སི་ཞེས་པའི་རྒན་གསོ་ཁང་ལ། བདེ་སྲུང་བཀའ་ཟུར་མི་རྗེ་འབྲོང་ཆུང་དངོས་གྲུབ་མཆོག་ཆབ་སྲིད་ཀྱི་བཙོན་ཟུར་གནམ་སྒོ་དང་མགོ་ལོག་འཇིགས་མེད་གཉིས་ཀྱིས་ཕེབས་རོགས་ཞུས་ཏེ་ཆེད་ཕེབས་ཀྱིས། བཀའ་ཟུར་མཆོག་ནས་མི་ལོ་37་རྒྱ་ནག་གི་བཙོན་ཁང་ནང་དཀའ་སྡུག་ཚད་མེད་མྱངས་པའི་མྱོང་ཚོར་གཏིང་ཟབ་ཡོད་པའི་མི་སྣ། ཆབ་སྲིད་ཀྱི་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་སུ་མཛའ་བརྩེའི་ཁོར་ཡུག་ནང་འཚམས་འདྲི་དང་འབྲེལ་སྐུ་གཟུགས་ཀྱི་གནས་བབ་ཀྱིས་མཚོན་གང་ཅིའི་ཐད་བཀའ་མོལ་གནང་པའི་རྗེས། གུས་པ་གསར་འགོད་པས་མི་རྗེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཟུར་མཇལ་ཞུས་ཏེ་འཇིགས་བཟང་ལགས་སུ་འཚམས་འདྲི་གནང་པ་བརྒྱུད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། རེད། རྒྱལ་གཅེས་པ་སྟག་སྣ་འཇིགས་མེད་བཟང་པོ་ལགས་ད་ཚང་མས་མི་ཞིག་ལོ་རྒྱུས་ཐོག་ནས་མཁྱེན་གྱི་མ་འདྲ་ཞིག་རེད་པ། དེ་སྔ་ང་བདེ་སྲུང་ནང་ལ་རྒྱུན་རིང་པོ་ལས་ཀ་བྱས་པའི་བབ་ཀྱིས་འཇིགས་བཟང་ལགས་དངོས་སུ་ཞལ་མཇལ་མ་བྱུང་གོང་ནས་ད་ལོ་རྒྱུས་མང་པོ་ཞེ་པོ་ཅིག་གོ་བསྡད་ཡོད་རེད། ཕྱིས་སུ་ད་མི་སྟབས་ཡག་ག་ཅིག་ལ་འཇིགས་བཟང་ལགས་ཚུར་ཕྱི་རྒྱལ་ལ་རང་དབང་ལུང་པའི་ནང་ལ་ཕེབས་གོ་སྐབས་བྱུང་བ་རེད། འདིའི་མཇུག་རྡ་རམ་ས་ལ་ཆིབས་གནང་བ་རེད། དེ་སུད་སི་ལ་སྔ་ཕྱི་རུ་མཇལ་བ་རེད། ད་རེས་ལྷག་པར་དུ་ད་འཇིགས་བཟང་ལགས་དགུང་ལོའི་ཐོག་ནས་ཡར་ད་བགྲེས་སོང་ཕེབས་ཡོད་པ་སོང་ཙང་ང་དེ་སུད་སི་སླེབས་པའི་ཞོར་རུ་བྱས། དེ་སྔ་སྐུ་ལས་བསྐྱོན་པའི་དངོས་གནས་རྒྱལ་གཅེས་ཀྱི་མི་སྣ་དེ་ཚོ་ལ་ཅིག་སོ་སོའི་སེམས་ཀྱི་ཅིག་ག་རེ་ཟེར་དགོས་རེད། གུས་བརྩི་མཚོན་ཡག་གི་དོན་དག་ལ་ང་འཚམས་ཞུ་ཅིག་རྒྱུགས་སུ་བཅར། སྐུ་ཁམས་འགྲོ་རུ་དུས་ག་འདྲ་ཡོད་ན་བསམ་ཅིག་བཅར་བ་ཡིན། སྐུ་ཁམས་དཔེ་ཡག་པོ་འདུག་ཅིག་དགུང་ལོའི་བབ་ད་ལྟ་དགུང་ལོ་88་དུ་བ་ཕེབས་ཚར་འདུག་ཨང་། ཡིན་ནའི་མ་ཚང་གི་སྐུའི་འཕྲོད་བཞེས་དང་དེ་ཚོ་དཔེ་ཡག་པོ་འདུག་ཞལ་མདངས་རྒྱས་ཐག་ཆོད་འདུག་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་རྒྱ་ནག་གི་བཙོན་ཁང་ནང་ཞུམ་པ་མེད་པའི་བདེན་པའི་འཐབ་རྩོད་གནང་པའི་རྒྱལ་གཅེས་མི་སྣའི་མཛད་བཟང་ལ་རྗེས་སུ་ཡི་རངས་དང་འབྲེལ། ད་ལྟ་འཇིགས་མེད་བཟང་པོ་ལགས་ཀྱི་བཞུགས་ཡུལ་སུ་ངོས་རང་སླེབས་པའི་སྐབས་འཚམས་འདྲི་ཞུ་རྒྱུ་དེ་ནི་འོས་འགན་ཞིག་ལ་ངོས་འཛིན་གྱིས་ཆེད་མངགས་འཚམས་འདྲི་ཞུ་བར་བཅར་བ་ཡིན། སྐུ་གཟུགས་ཡག་པོ་འདུག་ལ་བཞུགས་ཡུལ་ཀྱང་ཤིན་ཏུ་ཡག་པོ་འདུག་ཅེས་ཁོང་གིས། བཞུགས་ཡུལ་ ད་ཆ་རྐྱེན་རྒན་གསོའི་དེ་རེད་པ། དེ་བྱེད་དུས་དཔེ་མི་སྲིད་གཙང་སྦྲ་དེ་ཚོ་ནི་ཡག་པོ་འདུག་ཧ་ལས་པའི་ཡག་པོ་འདུག་བྱས། དེ་འདྲའི་གི་ད་ཅིག་སྐུ་ངལ་ཕྲན་བུ་ཡོད་པ་དེ་ཁོ་དེ་ཁོར་ཡུག་དེའི་ནང་ལ་བོད་སྐད་སྐྱོན་མཁན་གྱི་དེ་མེད་པ་སོང་ཙང་དེ་འདྲའི་གི་ད་ཁོང་ཚོ་ལས་ཀ་བྱེད་མཁན་བོད་པ་གཅིག་གཉིས་ཤིག་འདུག་ཨ། དེ་འདྲའི་གི་ཁོང་ཚོ་རོགས་པ་ར་བྱས་རུབ་རུབ་བྱེད་ཀྱི་འདུག་ཨ་ནི་ཕྱོགས་མཚུངས་པའི་དེ་སུད་སི་ནང་ལ་དོན་གཅོད་ལས་ཁུངས་གཙོས་པའི་སུད་སི་མི་མང་གིས་དེ་བ་སྐོར་ར་རྒྱག་མཁན་ཡང་སེ་ཕེབས་ཀྱི་འདུག་ཅེས་གསུང་གི་འདུག་མཇུག་ཏུ་འཇིགས་མེད་བཟང་པོ་ལགས་སུ་མཇལ་ཞུས་ཏེ་བདེ་སྲུང་བཀའ་བློན་མཆོག་གིས་འཚམས་འདྲི་གནང་པ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དེ་འདྲ་སོང་ཙང་ང་རྟག་པར་རེ་ཞིག་སྐུ་ངོ་ལ་དགའ་པོ་ཡོད། ག་རེ་ཟེར་ན་ད་ང་ཚོའི་མི་ལས་བྱེད་བྱེད་རེད་དེ། ད་ཕར་ཞུ་འོས་དུ་འགྲོ་བ་རེ་ཞིག་གལ་ཡོད་མ་རེད། ད་དེ་ནས་དེ་རྟག་པར་རེ་ཞིག་དྲན་གསོ་འདྲ་གནང་བྱས་ཐུགས་ཁུར་ཆེན་པོ་གནང་དེ་ཡག་པོ་ཞིག་འདུག་འདུག་པའི་ག་རེ་ཟེར་ན། དེ་བོད་ཀྱི་གནད་དོན་ཐོག་ད་ཐུགས་ཁུར་ཆེན་པོ་བཞེས་པའི་རྟགས་མཚན་རེད་ཅེས་ནས་མཐོང་གི་འདུག་བ། དེ་འདྲ་སོང་ཙང་ཐུགས་རྗེ་ཆེ་ཞུ་གི་ཡོད། ལྟ་བ་རེད་ཅེས། འཇིགས་མེད་བཟང་པོ་ལགས་བཞུགས་ས་དེ་དེང་རབས་དུས་ཀྱི་ཆ་རྐྱེན་འཛོམས་པའི་བཞུགས་ཡུལ། དེ་པ་རུ་དེ་བཟོ་བཅོས་བརྒྱབ། ད་བཞུགས་ས་དེ་གཟིམ་ཁང་དེ། འཇིགས་མེད་བཟང་པོ་ལགས་དང་མི་གཞན་དག་ཅིག་མ་གཏོགས་མི་འདུག་ཙེ་གཟིམ་ཁང་ཆེན་པོ་ཞེ་པོ་བྱས། དེ་ཚོ་གང་ག་དེ་རུ་ད་གློག་དེ་ཚོ་བྱས། ད་གང་ག་དེང་དུས་གློག་ཤེས་ར་དེ་ཚོ་གང་ག་དེང་དུས་ཐེ་པོ་ཅིག་གིས་ལེན་པ་ཡིན་ན་མ་རྒྱབ་ངེས་ཅིག་རེད། ད་ག་ནང་བཞིན་གཟིམ་ཁྲི་དེ་ཚོ་གང་ག་ཡར་མར་དེ་ཚོ་གང་ག་འདུག་སླེབས་བྱས་ན་ཡར་འཐོར་བཏང་ཡར་མར་ད་བཏང་ད་དཔེ་ད་ཞེ་པོ་ཆ་རྐྱེན་འདུག་དེ་འདྲ་ཡིན་ཙང་འཇིགས་མེད་བཟང་པོ་ལགས་ད་སྐུ་ཚེ་གཞུག་གུ་དེ་སྐུ་ཚེ་ཆེན་པོ་རེད། དེ་འདྲ་བསམ་གི། དེ་བཅར་འདྲི་གོ་གནང་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དེ་བཞིན་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་བཞུགས་ཡུལ་རྒན་གསོ་ཁང་དེ་བཞིན་དེང་རབས་ཅན་གྱི་བཟོ་སྐྲུན་འབྲས་བཀོད་བྱས་ཏེ་ཤིན་ཏུ་བཞུགས་ཡུལ་སྤྲོ་པོ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཐུབ་བསྟན་ནས་ཞུ་གི་ཡོད། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ལུ་ཀེ་ལ་བོད་མིའི་ཁྲོམ་ར་ལ་མེ་སྐྱོན་བྱུང་བ་བསྐྱར་གསོ་བྱུང་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། ལྡི་ལི་ལཱལ་ཀི་ལ་བོད་མིའི་སུད་ཚོང་གི་ཁྲོམ་ར་འདི་2016ཟླ་བ་11གི་ཚེས་8ཀྱི་མཚན་དཀྱིལ་ཙམ་ལ་གློག་འཁྱུག་ནས་ཁྲོམ་ས་138ཆ་ཚང་ཞིག་ཐལ་བར་གྱུར་པ་དང་། དཀའ་སྡུག་ཆེན་པོའི་ངང་ནས་གནས་དགོས་བྱུང་ཡོད་ནའང་། དབུས་བོད་མིའི་སྒྲིག་འཛུགས་གཙོས་པའི་དགའ་ལྡན་ཕོ་བྲང་དང་། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐྱིད་སྡུག་འོག་གནས་པའི་ས་གནས་ཁག་190བརྒལ་བའི་བོད་མི་ཚོང་ལས་གནང་མཁན་དང་། ལྡི་ལི་མངའ་སྡེ་གཞུང་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། མི་སྒེར། ཧི་མ་ལ་ཡའི་རི་རྒྱུད་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་སྡོད་བོད་རིགས་དང་ཕྱི་རྒྱལ་བ་མི་རིགས་བཅས་ནས་རྒྱ་མི་ཆུང་བའི་ཞལ་འདེབས་སོགས་འོག་ནས། ད་ཆ་ལཱལ་ཀི་ལ་བོད་མིའི་སུད་ཚོང་གི་ཁྲོམ་རའི་ནང་ཡོད་པའི་ཁྲོམ་ས་138འདི་ལོ་སླར་གསོ་བྱུང་ནས་2017ཟླ་བ་11གི་ཚེས་8རེས་གཟའ་ལྷག་པའི་ཞོགས་ཀའི་ཕྱག་ཚོད་9དང་ཕྱེད་ཀའི་ཐོག་ས་གནས་སུ་དུས་དྲན་སྲུང་བརྩི་ཞུས་པའི་སྐུ་མགྲོན་གཙོ་བོ་དུ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་གཙོས་པའི་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་བདེ་དོན་དང་གཞིས་སྒར་གྱི་རྒྱ་དུས་རྒྱ་དཔོན་བཅས་གདན་ཞུའི་འོག་ནས་ལྡི་ལི་བློ་གསལ་གླིང་དགོན་ཁག་གི་དགེ་འདུན་པ་བཅས་གདན་ཞུ་ཐོག་ནས་མཆོད་འབུལ་སྨོན་ལམ་དང་། རླུང་རྟ་དར་འཛུགས་ལྷ་རྒྱལ་སོགས་འཐེན་ནས། དེ་ནས་སྐུ་མགྲོན་རྣམ་པས་མང་ཚོགས་ལ་མ་འོངས་པའི་ལས་དོན་བྱེད་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་སོགས་གནང་སོང་། རྒྱ་གར་ནང་ལ་རེད། ཕྱི་ལོགས་ནས་རེད། ཚང་མས་ཀྱིས་ག་ལ་ག་ཙམ་བྱས་ཀྱང་ད་རེས་ངག་ཐོག་གི་རྩིས་ཀྱི་སྙན་སྒྲོན་ནང་ལོགས་ལ་ཡིན་པར་བྱས་ནས། མི་རེ་ཐེམ་པ་རེ་རེ་རེ་དང་ཚོང་ཁང་རེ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 ་ལ་འབུམ་4ལྷག་ཙམ་ཞིག་འབྱོར་ཡོད་དུས་ཙམ་པ། ཁ་སང་སྔོན་མ་ང་ཚོའི་གི་འགོ་དང་པོ་གོད་ཆག་བྱུང་དུས་རྩིས་བརྒྱབ་དུས་ཙམ་པ། ཚོང་ཁང་རེ་རེ་རེ་ལ་འབུམ་9གི་རྩིས་བརྒྱབ་རྗེས། ཨ་ནི་ཀོ་རོར་12ཞིག་མ་འདུག་བཏོན་ཡོད་རེད། རྒྱ་གར་གཞུང་ལ་ཡི་ད་ག་རང་སྙན་སེང་ཞུས་ཡོད་རེད། འོ་དེ་ཚོའི་རིགས་དེ་ཡིན་པར་བྱས་ན་ད་ལྟའི་ཚོད་དེ་ལ་རྣམ་པ་ཚོ་ལ་ཚང་མ་ཅིག་ཡག་པོ་ཅིག་ལོག་ཡོད་མ་རེད་དེ། ཡིན་ནའི་ག་ལ་ག་ཙམ་ཅིག་ཚུར་ལོག་དུས་དེའི་སྒང་ལ་བས་རྣམ་པ་ཚོས་འབད་བརྩོན་བྱས་པ་དེ་ལ་ངེད་ཀྱིས་རྗེས་སུ་ཡི་རང་བསམ་བསྡད་ཡོད། ཚང་མ་ལ་དེ་ལ་ད་རེས་དེ་བསྐྱར་དུ་དེ་འཛོམས་བྱས་ད་དུང་ཡིན་པ་ནི་མུ་མཐུད་ནས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་གྱི་སེམས་ཤུགས་འཁྱེར་བསྡད་པ་དེ་ལ་ངས་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་ཞུ་གི་ཡོད། གསར་འགོད་པས་གོང་གསལ་ཚོང་ལས་གནང་མཁན་བོད་མི་ཁག་ཅིག་ལ་ཚོར་སྣང་དང་རང་ཉིད་དགོངས་ཚུལ་སྐོར་བཅར་འདྲི་ཞུས་པ་ངོ་སྤྲོད་གནང་དོན། ཡིན། ཨ་ནི་ང་ཚོ་ལ་དཔེ་གོད་ཆག་ཉིན་མོ་གི་དེ་རིང་ཉིན་མོ་དེ་རེད། ཨ་ནི་ད་རང་ཞོགས་ཀས་སྐུ་ངོ་དང་ཚང་མ་ཕེབས་ནས་སེམས་གསོ་བཏང་དུས་ཀྱི་ན་ནིང་གི་ཚོར་བ་དེ་སླེབས་བྱས། ཨ་ནི་མིག་ལ་ཡ་མིག་ཆུ་འཁོར་སོང་། ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་དཔེ་ཡང་བསྐྱར་ཁྲོམ་ས་སླར་གསོ་བྱུང་བ་དེ་དཔེ་མི་སྲིད་བསོད་ནམས་ཆེན་པོ་དང་བཀའ་དྲིན་ཆེན་པོ་ཡིན་དྲན་གྱི་འདུག་ཞལ་འདེབས་གནང་མཁན་ལྷག་བསམ་ཅན་གྱི་ཚང་མ་ལ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། འདི་བྱས་ནས་ད་ལོ་ང་རང་ཚོ་ཚང་མ་ལོ་རྐང་པ་སྒང་ལ་ཡར་ལངས་ཐུབ་པ་ཆགས་སོང་། ཐུགས་རྗེ་གནང་། ལ་ལ་གི་ལ་ཁྲོམ་ས་མེ་སྐྱོན་བྱུང་བ་འདི་ལ་ཨ་ནི་ཕྱོགས་མཐའ་ཁག་ཚང་མ་ནས་ཁྱེད་རང་ཚོ་ཚང་མ་གི་རོགས་པ་ཞལ་འདེབས་གནང་རོགས་བྱས་པ་འདི་ལ་ཨ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་། སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་དང་བསྐྱར་དུ་ཡང་ཚོང་རྒྱབ་ཡ་ང་ཚོ་ཨི་གེ་ཅིག་ད་ཁྱེད་རང་རྣམ་པས་གནང་ནས་དཔེ་མི་སྲིད་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། ལག་པ་བརྐྱངས་ཐུགས་རྗེ་ཆེ་ཞུ་གི་ཡོད། དྲན་གསོ་བྱེད་ཡིན། དྲན་གསོ་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ད་ལྟ་བྱུང་བ་རེད། དཔེ་ཆ་བཞག་ན་ན་ནིང་ང་ཚོ་2016་གི་སྤྱི་ཟླ་11་པའི་ཏ་རིག་8་ལ་བྱུང་བཞག་པ་དེ་ལ་དངངས་སྐྲག་ཞེད་སྣང་དེ་འདྲའི་མང་པོ་ཞིག་བྱུང་། དེ་འདྲའི་ཅིག་མི་མང་པོ་ལ་མ་ཡོང་བའི་ཆེད་དུ་ལ་ང་ཚོ་གི་གསོལ་བ་སྨོན་ལམ་བརྒྱབ་བྱས་ང་ཚོ་དེ་འདྲ་ཞིག་བྱས་ནས་བསམ་བློ་བཏང་བྱས་ཡིན། ལཱལ་ཀི་ལ་བོད་མིའི་སུད་ཚོང་2016་ཟླ་བ་11་པའི་ཚེས་པ་8་ཀྱི་ཉིན་དོན་རྐྱེན་བྱུང་ནས་ལོ་གཅིག་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། ཉེ་ཆར་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་ཟླ་བ་འདིའི་ཚེས་4་དང་5་ཉིན་གཉིས་ཀྱི་རིང་ཨ་རུ་ན་ཅལ་མངའ་སྡེའི་ནང་གི་རྒྱ་གར་གྱི་མཐའ་སྲུང་དམག་མིའི་ལྟེ་གནས་ཁག་ལ་གཟིགས་སྐོར་གནང་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་དེ་ལ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ལན་འདེབས་བྱས་འདུག་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ར་ཝི་ཤི་ཁུ་མར་གྱིས་མོན་རྟ་དབང་གི་མངའ་ཁུལ་དེ་ནི་རྒྱ་གར་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་སྟབས། རྒྱ་གར་གྱི་དཔོན་རིགས་རྣམས་རྒྱ་གར་གྱི་ས་གནས་ཁག་ལ་གཟིགས་སྐོར་དུ་ཕེབས་རྒྱུའི་རང་དབང་ཐོབ་ཐང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་རྒྱ་གར་གྱི་བདེ་སྲུང་བློན་ཆེན་མཆོག་ཟླ་བ་འདིའི་ཚེས་4་དང་5་ཉིན་གཉིས་ཀྱི་རིང་ཨ་རུ་ན་ཅལ་མངའ་སྡེའི་ནང་རྒྱ་གར་གྱི་མཐའ་སྲུང་དམག་མིའི་ལྟེ་གནས་ཁག་ལ་གཟིགས་སྐོར་དུ་ཕེབས་པ་དེ་ལ་རྒྱ་ནག་གིས་ངོ་རྒོལ་བྱས་ཏེ། ཨ་རུ་ན་ཅལ་མངའ་སྡེའམ་མོན་རྟ་དབང་དེ་བོད་ལྷོ་ཕྱོགས་ཀྱི་ཆ་ཤས་ཡིན་ཚུལ་དང་། རྒྱ་གར་གྱི་བདེ་སྲུང་བློན་ཆེན་མཆོག་མངའ་སྡེ་དེའི་ནང་ཕེབས་པ་དེས་ས་མཚམས་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་ཡོང་རྒྱུ་རེད་ཞེས་བཤད་འདུག་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་སྐོར་ལ་གྲོས་མོལ་ཚོགས་འདུ་ཐེངས་19་ཚོགས་ཡོད་ན་ཡང་ད་ལྟའི་བར་དུ་དོན་འབྲས་བྱུང་མེད་པ་རེད། ལོ་རྗེས་མའི་ཕྱི་ཟླ་6་པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ས་མཚམས་རྩོད་རྙོག་སྐོར་གྱི་གྲོས་མོལ་ཚོགས་འདུ་ཐེངས་20་པ་དེ་ཚོགས་གཏན་འཁེལ་ཡོད་པ་རེད། རྒྱ་གར་སྦེ་ལ་ཀོབ་པའི་བོད་མི་ཚོས་ལྷ་བབས་དུས་ཆེན་ཉིན་རྒྱལ་བའི་སྐུ་ཆས་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། ལྷ་བབས་དུས་ཆེན་གྱི་ཉིན་མོ་དེར་སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ལ་དུས་ཆེན་དེའི་ངོ་སྤྲོད་དང་འབྲེལ་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་སོང་། ད་རིང་བོད་ཟླ་9་པའི་ཚེས་1་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྷ་ནས་བབས་པའི་མཛད་པའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དང་སྟབས་བསྟུན་གནང་སྟེ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་རྣམས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དུ་འདུ་འཛོམས་ཀྱི་ཐོག་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས། དེ་བཞིན་བོད་བསྟན་སྲིད་མི་རིགས་དོན་དུ་སྐུ་སྲོག་དོར་བའི་བོད་མི་རྒྱལ་གཅེས་པ་རྣམས་ཀྱི་ཆེད་དུ་དམིགས་ཏེ། མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་སོང་། གལ་ཆེ་ཤོས་ཨ་ནི་གཅིག་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་པའི་དང་ད་ག་ནང་བཞིན་ཡང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་ཕྱི་ནང་གཉིས་ལ་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་སྲོག་བློས་གཏོང་བྱེད་མཁན་གྱི་དེ་གའི་ཆེད་དུ་ཨ་ནི་ང་ཚོས་ཞབས་བརྟན་གསོག་སྒྲུབ་དེ་འདྲ་ཞུ་གི་ཡོད་རེད་ཞུ། ད་རིང་དུས་ཆེན་འདི་དང་སྟབས་བསྟུན་གནང་སྟེ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་མང་ཚོགས་ལ་སྦེལ་ཀོབ་སེར་སྨད་གཙང་པ་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་བྱམས་པ་ཆོས་འཕེལ་ལགས་ནས་ལྷ་བབས་དུས་ཆེན་སྐོར་ངོ་སྤྲོད་གནང་བའི་སྐབས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ཉི་མ་བདུན་ཕྱིན་པའི་རྗེས་སུ། ཡུམ་སྒྱུ་མ་ལྷ་མཛེས་དགོངས་པ་རྫོགས་ཏེ་ལྷ་གནས་33་དུ་སྐྱེ་བ་བཞེས་ཏེ་ཡོད་ཅིང་། སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ནས་རང་ཉིད་ཀྱི་ཡབ་རྒྱལ་པོ་ཟས་གཙང་མ་ལ་ཆོས་གསུངས་ཏེ། རྟོགས་པ་གོང་འཕེལ་གྱི་བཀའ་དྲིན་བསབས་ཡོད་ན་ཡང་། རང་གི་ཡུམ་ལྷ་གནས་33་དུ་སྐུ་འཁྲུངས་པ་དེ་བཀའ་དྲིན་བསབ་པའི་ཆེད་དུ། ལྷ་ཡུལ་དུ་ཕེབས་ནས་ཡུམ་གྱིས་གཙོས་པའི་ལྷ་རྣམས་ལ་ཆོས་གསུངས་ཏེ། ལྷ་ཡུལ་དུ་དབྱར་ཞལ་གྱིས་བཞེས་ཏེ་ཁྱོན་ལྷ་ཡུལ་དུ་ཉིན་གྲངས་97་རིང་བཞུགས་པའི་རྗེས་སུ། མི་ཡུལ་དུ་ཕེབས་པའི་ཉིན་མོ་དེ་ལྷ་བབས་དུས་ཆེན་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། མཐའ་མ་དེ་ལ་པ་པ་ཡའི་རེད་བ། དྲིན་ལན་གསབ་པའི་མདོ་ལབ་ཡ་དེ་ཡི་ནང་ལོགས་ལ་ཨ་ནི། ད་པ་པ་ལ་ཡའི་རྫུ་འཕྲུལ་དང་ཨ་ནི་ཆོས་དང་འདི་འདྲས་བྱས་བྱས་ཚེ་ད་ག་རང་ལ་ཨ་ནི་ཡ་རྟོགས་པ་མཐོ་པོ་ཆགས་ཡོད་རེད། རྒྱུན་ཞུགས་ཀྱི་འབྲས་བུ་ལ་སོགས་པ་དེ་དག་ཐོབ་ནས། པ་ཕའི་གི་དཀའ་ངལ་དེ་སེལ། ཨ་ནི་33་ལ་ཕེབས་བྱས་ཨ་མའི་གི་དཀའ་ངལ་དེ་གི་དེ་སེལ། བཀའ་དྲིན་དཔག་ཏུ་མེད་པ་གསབ་རེད་བ། ད་དཔེ་ཕུགས་རྒྱང་རིང་པོའི་གི་བཀའ་དྲིན་དེ་གི་དེ་གང་ག་གསབ་ཚར་རེད་བ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ལྷ་བབས་དུས་ཆེན་གྱི་ཉིན་མོ་དེ་ནི་དེང་དུས་དང་མཐུན་པའི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན། ཕ་མའི་བཀའ་དྲིན་གསབ་པའི་ཉིན་མོ་དེ་ཡིན་པའི་འགྲེལ་བརྗོད་གནང་སོང་། ལྷ་བབས་དུས་ཆེན་གྱི་ཉིན་མོ་འདི་ཉིན་མོ་ག་འདྲས་ཅིག་ལ་སྲུང་བརྩི་ཞུ་དགོས་ས་རེད་ལབ་ནས་ད་ཅིག་གི་སོ་སོའི་བསམ་བློ་རེ་ཅིག་བཏང་པ་ཡིན་ན། ཕ་མའི་བཀའ་དྲིན་གསབ་པའི་ཉིན་མོ་ལབ་ཡ་ཅིག་གི་མིང་བཏགས་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཕ་མའི་བཀའ་དྲིན་གསབ་པའི་ཉིན་མོ། རེད་བ། དགུ་པ་ལྷ་བབས་དུས་ཆེན་གྱི་ཉིན་མོ་འདི་ཉིན་མོ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ལབ་ན། དེང་དུས་ཀྱི་འགྲོ་སྟངས་ལ་དཔག་པའི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན། ཕ་མའི་བཀའ་དྲིན་གསབ་པའི་ཉིན་མོ་ལབ་ཡ་ཅིག་ངོས་འཛིན་བྱེད་དགོས་ཀྱི་འདུག་ད་རིང་ལྷ་བབས་དུས་ཆེན་དང་སྟབས་བསྟུན་གནང་སྟེ་སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ་བོད་ཟླ་9་པའི་ཚེས་2་དང་3་ཉིན་གཉིས་རིང་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བའི་སྐབས་སུ། ལྷན་ཚོགས་གཉིས་ནས་མང་ཚོགས་ལ་སྔ་དགོང་གཉིས་ཀྱི་དུས་སུ་གསོལ་ཇ་དང་། ཉིན་གུང་ཞལ་ལག་དང་དེ་བཞིན་ཚོགས་ཞུགས་མང་ཚོགས་རྣམས་སྔ་དགོང་གཉིས་ཀྱི་དུས་སུ་འགྲུལ་བཞུད་ཀྱི་ཆེད་སྤྱི་སྤྱོད་རླངས་འཁོར་གོ་སྒྲིག་གནང་ཡོད་པ་རེད་འདུག་ཅིང་། ལས་འགུལ་འདི་ནི་ལྷན་ཚོགས་གཉིས་ནས་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལོ་ལྟར་གཞིས་ཁོངས་དེའི་མང་ཚོགས་ནས་བོད་ཀྱི་ཆོས་དང་ཆབ་སྲིད་ཀྱི་ལས་འགུལ་དུ་མ་ཞིག་སྤེལ་གནང་གི་ཡོད་པའི་ཁོངས་སུ། ལྷ་བབས་དུས་ཆེན་དང་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། རྒྱལ་བའི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་ལས་འགུལ་སྒྲུབ་གནང་གི་ཡོད་པ་ལྟར། ད་རིང་ལྷ་བབས་དུས་ཆེན་གྱི་ཉིན་མོ་དེར་ལས་འགུལ་དེ་བཞིན་སྤེལ་གནང་བ་བཞིན་པ་རེད། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། མེ་ལོང་གི་ལེ་ཚན་ནང་རྒྱ་གར་བ་བོད་དོན་རྒྱབ་སྐྱོར་གནང་མཁན་སན་དི་ཤི་མི་ཤི་རམ་གྱི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་བ་ཡུལ་མི་སན་དེཤ་མི་ཤི་རམ་འམ་བོད་པའི་མིང་བསམ་གཏན་ཡེ་ཤེས་ཞུས་པ། ཁོང་འདས་པའི་ལོ་ངོ་35་ལྷག་གི་རིང་བོད་དོན་ཐོག་རྒྱབ་སྐྱོར་དང་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། ཁོང་ཉེ་དུས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་འཛུགས་གནང་སྟེ། དུས་ཡུན་ཉིན་གྲངས་20འི་རིང་རྒྱ་གར་གྱི་མངའ་སྡེ་ཆེ་ཁག་གསུམ་དང་གྲོང་ཁྱེར་མང་པོའི་བརྒྱུད་བོད་དོན་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་གསར་འགོད་གསལ་བསྒྲགས་སོགས་གནང་སྟེ་མཐར་རྒྱ་བོད་གཉིས་ཀྱི་ས་མཚམས་རྣ་ཐོས་ལར་འབྱོར་ནས་ཁོང་གི་ད་རེས་ཀྱི་ལས་འགུལ་དེ་མཇུག་སྒྲིལ་གནང་ཡོད་པ་རེད། चीन तिब्बत की सीमा तक जो नथुला है, वहाँ तक लेके गए। उसको जब वहाँ पहुँचे तो एक अलग महसूस हुआ। སན་དེཤ་མི་ཤི་རམ་ལགས་ནི་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་ནཱག་པུར་གྲོང་ཁྱེར་གྱི་འཕགས་བོད་མཛའ་འབྲེལ་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་ཕྱག་ལས་གནང་མུས་ཡིན་པ་དང་། ཁོང་ནས་ད་བར་བོད་དོན་ཆེད་ཞི་བའི་གོམ་བགྲོད་ཟས་བཅད་ངོ་རྒོལ་དང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་བརྒྱུད་རྒྱ་གར་ནང་གི་མངའ་སྡེ་17་ལྷག་ཁྱོན་བསྡོམས་རྒྱང་ཐག་ཀི་ལོ་མི་ཊར་7000་ཙམ་ཞིག་འགྲུལ་བཞུད་གནང་ཡོད་པ་མ་ཟད། བོད་དོན་བདེན་མཐའ་མ་གསལ་བར་དུ་མ་འོངས་པར་ཡང་ལས་འགུལ་མུ་མཐུད་སྤེལ་གནང་རྒྱུ་ཡིན་པ་རེད། स्टेशन की हंगर स्ट्राइक किए हैं, साइकिल मार्च किए हुए हैं, जिसमें अभी तक मेरा साइकिल मार्च का करीब करीब पूरे ऑल इंडिया में 7000 किलोमीटर के ऊपर साइकिल मार्च हुआ है, जिसमें 17 स्टेट को कवर हुआ है। ཁོང་ཕྱི་ལོ་1966་ལོར་རྒྱ་གར་ནཱག་པུར་གྲོང་ཁྱེར་ནང་གི་སི་དཱརཐ་ན་གར་ཞེས་པའི་གྲོང་སྡེའི་ས་ཁུལ་ནང་སྐྱེས་པ་ཞིག་དང་། ཁོང་གིས་སློབ་གཉེར་སེནཊ་ཇོན་སི་སློབ་གྲྭ་ནས་གནང་པའི་རྗེས་ནཱག་པུར་ནང་རྟེན་གཞི་བྱས་པའི་ཌོག་ཊར་ཨེམ་བེད་ཀར་མཐོ་སློབ་ནས་ཐུན་མོང་གཙུག་ལག་སློབ་ཐོན་གནང་ཡོད་པ་རེད། ཁོང་བོད་དོན་ལ་དོ་སྣང་དང་སེམས་འགུལ་ཐོག་མར་ཕྱི་ལོ་1982་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནཱག་པུར་གྲོང་ཁྱེར་ནང་ཞབས་སོར་བཀའ་དྲིན་བསྐྱངས་སྐབས་མང་ཚོགས་ལ་བཀའ་སློབ་སྩལ་བའི་སྐབས། ཁོང་བོད་མི་ཚོ་དང་སེམས་ཐག་ཉེ་པོར་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་རྩེ་གཅིག་ཏུ་སླེབས་ཡོད་པ་རེད། मैं तिब्बत इशू से जुड़ा हूँ और जो प्रेरणा मुझे मिली है, वो परम पूज्य जी से कि82की स्पीच जो वहाँ हुई थी, उसी से मुझे तिब्बत के इसमें प्रेरणा मिली है। སན་དེཤ་མི་ཤི་རམ་ལགས་ཀྱིས་མི་ཚེ་ཕྱེད་ཀ་ལྷག་བོད་དོན་ཆེད་དུ་ལས་འགུལ་དང་བོད་མི་ཚོ་དང་མཉམ་དུ་བསྐྱལ་ཡོད་པ་དང་། ཁོང་ནས་ལས་འགུལ་ཆེ་ཆུང་གང་འདྲ་ཞིག་སྤེལ་རུང་། གལ་ཆེ་ཤོས་སེམས་ཤུགས་དང་ཡིད་ཆེས་ཡོད་ན། སྒེར་དང་ཚོགས་པ་སུ་འདྲ་ཞིག་ཡིན་རུང་ལས་འགུལ་དེ་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་ངེས་དང་། ལྷག་པར་དུ་བོད་པའི་གཞོན་སྐྱེས་ཚོའི་ངོས་ནས་སོ་སོའི་རྒྱལ་ཁབ་དང་རྩ་དོན་ཆེད་དུ་འགན་ཆེ་ཙམ་བཞེས་དགོས་རྒྱུ་ནི་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་ཡོད་པ་རེད། है कि इसमें अभी खास करके युवा, जो तिब्बती युवा है, अभी इन्होंने खास करके सामने आना चाहिए। इस मूवमेंट को आगे बढ़ाने का उन्हीं के ऊपर एक जिम्मेदारी होना चाहिए अभी। एक तिब्बत आंदोलन में भारतीयों का सहयोग होना चाहिए, इसलिए ये ब्लू बुक है। ये अंतर्राष्ट्रीय स्तर पर एक सहयोग हो, इसलिए ये blue book issue हुआ था। ये मैंने 2002 में बनाया था इसको। བོད་དོན་དཀའ་རྙོག་སེལ་ཐབས་སུ་རྒྱ་གར་གྱི་རྒྱབ་སྐྱོར་ནི་མེད་དུ་མི་རུང་བ་ཞིག་ཡིན་དུས། ཁོང་གིས་བོད་དོན་ལ་རྒྱབ་སྐྱོར་ཞུ་ཆེད་ཕྱི་ལོ་2002་ལོ་ནས་བཟུང་ལོ་རེར་ཧིན་སྒོར་500་ཐམ་པ་བོད་དོན་དང་བླངས་ཞལ་འདེབས་འབུལ་གྱི་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དིབ་མི་ཤྲ་ལགས་ནས་བོད་དོན་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དང་ཞི་བའི་གོམ་བགྲོད། ཨ་ནི་ཟས་བཅད་ངོ་རྒོལ་ལ་སོགས་པའི་གི་ལས་འགུལ་མང་དག་ཅིག་སྤེལ་འདུག་ཡང་ཕྱི་ལོ་2018་ལོར་ཁོ་རང་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་མུ་མཐུད་སྤེལ་གནང་ཡ་རེད་ཤག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་། ད་བདེ་མོ་བྱོས།